This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ཟླ་3་པ་གི་ཚེས་15་ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བ་ལ་བརྟེན། ད་ཆ་ང་ཚོ་ལས་བྱེད་ཉུང་ཤས་ལས་མེད་པའི་གི་ཁོང་རྣམ་པ་ཡི་ལས་དོན་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོ་ཡི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལེ་ཚན་ཁག་ཅིག་བསྐྱར་ཟློས་རྒྱང་སྲིང་མི་ཞུ་ཐབས་མེད་ཡིན། ང་ཚོ་ཡི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱ་ཡི་སྟེང་ཡང་གནས་ཚུལ་ཉུང་ཤས་ལས་འགོད་ཐུབ་ཀྱི་མེད་པས་དེ་དོན་ཡིད་འཇགས་དང་། ཁྱེད་ཚོ་ཡིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བཀའ་དྲིན་གླེང་མོལ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རེས་ཡུ་རོབ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་སྟེ། དེའི་ནང་ཐོན་པ་གི་ཚོགས་མི་གི་གྲས་སུ་ཚོགས་མི་99%་གྲོས་ཚོགས་འཐུས་མི་གསར་པ་ཀྱང་ཡིན་པ་རེད་འདུག་ལ། གྲོས་ཚོགས་འཐུས་མི་རྣམས་ཀྱིས་ཁོང་ཚོ་ཆིག་སྒྲིལ་གྱིས་བོད་མི་གི་རང་དབང་དང་འགྲོ་བ་མི་གི་ཐོབ་ཐང་སྲུང་སྐྱོབ་ཀྱི་ཆོད་སེམས་བརྟན་པོ་ཡིན་པ་གསུངས་ཡོད་པ་རེད་འདུག་ད་རེས་ཡུ་རོབ་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་དེ་སྔ་དང་བསྡུར་ན་ཁྱད་ཆོས་གང་ཡོད་པའི་སྐོར། ཡུ་རོབ་ནང་གི་སྦ་ར་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ལ་བཅར་འདྲི་ཞུས་དུས། ཁོང་གིས་དེ་ནི་གཙོ་བོ་ཁྱད་ཆོས་གཅིག་ནི། ད་རེས་ཡུ་རོབ་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ཐོན་པའི་ཚོགས་མི་གི་གྲས་སུ་ཚོགས་མི་99%་གྲོས་ཚོགས་འཐུས་མི་གསར་པ་རྐྱང་ཡིན་པ་རེད་ཅེས་ངོ་སྤྲོད་གནང་སོང་། རྩ་བའི་ང་ཚོ་ད་ལྟ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ལ་ཁྱད་པར་ད་གཙོ་བོ་འདི་ད་ལྟའི་ཆ་ལ་གྲོས་ཚོགས་འཐུས་མི་ཧ་ལམ་99%་ད་ང་ཚོའི་ད་ལྟ་ཚོགས་མི་བཞུགས་ཡོད། ད་འདི་གའི་ཚང་མ་གྲོས་ཚོགས་འཐུས་མི་གསར་པ་རེད། ཁོ་རང་ཚོ་སྔོན་མ་ད་ལྟ་2019་ནས་24་གི་གྲོས་ཚོགས་འདི་ནང་ལ་མེད་མཁན་རྐྱང་ཅིག་རེད། ཨ་ནི་གཙོ་བོ་ཁྱད་པར་འདི་བྱས། ཨ་ནི་འདི་མ་ཡིན་པའི་འདི་ད་ལྟ་ང་རང་ཚོ་ངོ་བོ་དང་ཨ་ནི་ལས་ཀ་བྱེད་ཡ་གི་དམིགས་ཡུལ་དང་འདི་གའི་སྒང་ག་ཨ་ནི་ང་ཚོ་གཅིག་པ་རེད། ད་རེས་ཡུ་རོབ་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་བྱུང་བ་འདི་ནི་རྩ་བའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམས་སྔ་ལོ་འོས་བསྡུ་གནང་གྲུབ་མཚམས་ཀྱི་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་རྒྱུ་བསྡད་ཡོད་པ་ལྟར། སྤྱི་ཟླ་དང་པོ་གི་ཚེས་29་ཉིན་སླར་གསོ་གནང་ཐུབ་ཡོད་པ་གི་སྟེང་ལི་ཐོ་ནི་ཡ་ནས་ཡིན་པའི་ཡུ་རོབ་གྲོས་ཚོགས་འཐུས་མི་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་སྐུ་ཞབས་ཌའི་ནིས་ཟ་ལི་མེས་ལགས་གཙོས་པའི་གྲོས་ཚོགས་འཐུས་མི་གཞན་བདུན་ཆེད་ཕེབས་གནང་བ་མ་ཟད། གྲོས་ཚོགས་ཀྱི་ལས་བྱེད་དང་རྒྱལ་ཁབ་12་ཀྱི་སྐུ་ཚབ་ལས་བྱེད་ཆེད་བཅར་གྱིས་མཛད་སྒོ་གནང་བའི་སར། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཌའི་ནིས་ཟ་ལི་མེས་ལགས་ནས་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་ཐུབ་པ་ནི་ང་ཚོ་བོད་དོན་རྒྱབ་སྐྱོར་གྱི་འབད་བརྩོན་བྱེད་བཞིན་པའི་གང་ལྟར་གལ་ཆེ་ཞིག་སྤོབས་པ་བརྩི་ཆོག་པ་དང་། གྲོས་ཚོགས་འཐུས་མི་རྣམས་རྡོག་རྩ་གཅིག་སྒྲིལ་གྱིས་བོད་མི་གི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ཆོད་སེམས་བརྟན་པོ་ཡིན་པ། ཡུ་རོབ་གྲོས་ཚོགས་ནང་བོད་ཀྱི་བདེ་སྡུག་སྐོར་གླེང་སློང་གནང་ཐག་ཆོད་ཡིན་པ་བཅས་གསུངས་ཡོད་ཅིང་། ཡུ་རོབ་ནང་གི་སྦ་ར་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ནས་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ནང་གྲོས་ཚོགས་འཐུས་མི་30་ཡས་མས་ཤིག་ཡོད་པ་དང་། སྤྱི་ལོ་1988་ལོ་ལ་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་གྲོས་ཚོགས་སུ་ཆིབས་བསྒྱུར་གནང་སྟེ། སྤྱི་ལོ་1989་ལོ་ནས་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་ཡོད་ནའང་། ལོ་ལྔ་རེ་གི་མཚམས་སུ་གྲོས་ཚོགས་འཐུས་མི་རྣམས་འཕོ་འགྱུར་འགྲོ་བ་དང་བསྟུན། གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་དགོས་ཐུག་གི་ཡོད་པ་འགྲེལ་བརྗོད་གནང་ཡོད། ཨ་ནི་ལི་ཐུ་ཨེ་ནི་ཡ་ནས་ཡིན་པའི་གྲོས་ཚོགས་འཐུས་མི་ཌེ་ནི་ཡུས་ཛ་ལི་མཱས་ཁོ་རང་དབུ་བཞུགས་ཐོག་ལ་ཨ་ནི་གྲོས་ཚོགས་འཐུས་མི་གཞན་དག་དྲུག་ཅིག་ཕེབས་ཤག་ཨ་ནི་འདི་མ་ཡིན་པའི་གྲོས་ཚོགས་ཀྱི་ལས་བྱེད་ཁག་ཅིག་ཕེབས་ཤག་ད་ཁྱོན་བསྡོམས་ནས་ད་ལྟ་གྲོས་ཚོགས་ནང་གི་ཆབ་སྲིད་ཚོགས་པ་གལ་ཆེ་དང་ཨ་ནི་ཡུ་རོབ་ནང་གི་ད་ལྟ་རྒྱལ་ཁབ་12་ནས་ཨ་ནི་སྐུ་ཚབ་དེ་འདྲས་ཕེབས་བྱས་ཨ་ནི་ཁ་སང་ང་ཚོ་དབུ་འབྱེད་མཛད་སྒོ་དེ་ཞུ་ཐུབ་པ་བྱུང་ཡོད་རེད། ཡུ་རོབ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ང་ཚོའི་འཐབ་རྩོད་ཆེད་དུ་ཧ་ལས་པའི་གལ་ཆེན་པོ་རེད། ཨ་ནི་འདི་གི་རྒྱབ་ལྗོངས་ཏོག་ཙམ་ཅིག་ཞུས་པ་ཡིན་ན། ཕྱི་ལོ་1988་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་གྲོས་ཚོགས་ལ་ཆིབས་བསྒྱུར་གནང་བའི་རྗེས་ཨ་ནི་ལོ་གཅིག་གི་རྗེས་ལ་ད་ལྟ་ཕྱི་ལོ་1989་ལ་ཨ་ནི་ང་ཚོ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཐེངས་དང་པོ་བཙུགས་ཐུབ་པ་བྱུང་ཡོད་རེད། ཨ་ནི་དེའི་རྗེས་ནས་ཨ་ནི་ད་ལོ་ལྔ་ལྔ་ལ་འོས་བསྡུ་རྗེས་ལ་ཨ་ནི་ སླར་གསོ་ཞུ་དགོས་ཀྱི་ཡོད་རེད། ཨ་ནི་ད་ལྟའི་ང་ཚོ་གྲོས་ཚོགས་ནང་ལ་ཡོད་པའི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ད་འདི་ཕྱི་ལོ་1989་ནས་གནས་པའི་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་མུ་མཐུད་ནས་ད་གནས་པ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་ད་དུང་ཡུ་རོབ་གྲོས་ཚོགས་ནང་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་གི་ཞིག་ཡིན་ནའང་། དེང་སང་འཛམ་གླིང་ཀུན་ཏུ་ཆབ་སྲིད་ཀྱི་འགྱུར་བ་སྣ་ཚོགས་འགྲོ་བཞིན་པའི་རྐྱེན་གྱིས། ཡུ་རོབ་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་མུ་མཐུད་རྒྱུན་གནས་ཡོང་ཐབས་སུ་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཧ་ཅང་གལ་ཆེ་ཆགས་ཡོད་པ་འགྲེལ་བརྗོད་གནང་ཡོད། ཡུ་རོབ་གྲོས་ཚོགས་འདི་རྩ་བའི་རྣམ་པ་ཚོ་གཟིགས་པ་ཡིན་ན། ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་ཧ་ལས་པའི་ཆེན་པོ་གནང་མཁན་གྱི་གྲོས་ཚོགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཡིན་པ་ཡིན་ནའི་ད་ལྟ་རྩ་བའི་ཆབ་སྲིད་དང་དེ་འབྲེལ་གྱི་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་དུས། ཨ་ནི་ང་ཚོ་ད་ལྟ་རྒྱབ་སྐྱོར་འདི་མུ་མཐུད་ནས་གནས་ཡ་ཆེད་དུ་ཨ་ནི་ང་ཚོ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་མུ་མཐུད་ནས་གནས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་སོང་ཙང་། ཨ་ནི་ང་ཚོས་ད་ལྟ་ད་ཟླ་བ་མང་པོ་ཅིག་ནས་དཀའ་ལས་བརྒྱབ་བྱས་ཨ་ནི་ད་ལན་སླར་གསོ་ཞུ་ཐུབ་པ་བྱུང་ཡོད་རེད། ཡུ་རོབ་གྲོས་ཚོགས་སུ་སྤྱི་ལོ་1988་ལོ་ལ་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱིས་བོད་དོན་གྲོས་མོལ་གྱི་ལམ་ནས་སེལ་ཐབས་གཉིས་ཕན་དབུ་མའི་ལམ་དང་འབྲེལ་བའི་ལོ་རྒྱུས་རང་བཞིན་གྱི་གསུང་བཤད་ཡོངས་གྲགས་སི་ཊ་སི་བྷར་གསུང་བཤད་དུ་འབོད་པ་བསྩལ་ཡོད་པ་ནང་། དེ་སྔ་ཨ་མི་རི་ཀ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་གསུངས་པའི་ཞི་བའི་གི་གྲོས་འཆར་དེ་སྔ་ལའང་འགྲེལ་བཤད་གནང་མྱོང་ཡོད་པ་དང་། ཕྱིས་སུ་སྤྱི་ལོ་2016་ལོ་ལ་ཡུ་རོབ་གྲོས་ཚོགས་སུ་ཆིབས་བསྒྱུར་གནང་སྟེ། མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་ལ་བཀའ་སློབ་ཕེབས་པ་རེད། ད་རེས་ཡུ་རོབ་གྲོས་ཚོགས་ནང་ཡུ་རོབ་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་མཛད་ཐུབ་པ་དེ་ནི་ཧ་ཅང་དགའ་དགོས་པའི་དོན་དག་ཞིག་ཡིན་པ་དང་། དེའང་ཡུ་རོབ་ནང་གི་བོད་མི་ཚོགས་སྡེ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་ཐུན་མོང་ནས་གྲུབ་འབྲས་ཚང་བའི་གི་བྱ་གཞག་ཅིག་ཡིན་པ་དང་། རིམ་པས་བོད་དོན་སྐོར་གྱི་ལས་ཀར་རྒྱ་ཆེར་འགྲོ་རྒྱུ་གི་ཐུགས་རེ་གནང་བཞིན་ཡོད་ཅེས་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཇོ་སི་བཀྲས་མཐོང་བསྟན་འཛིན་དབང་པོ་ལགས་ཀྱིས་གསུངས་ན། ཁ་སང་ད་ལྟ་སྦ་ར་སེལ་ལ་ད་ལྟ་ང་རང་ཚོའི་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་ཨ་ནི་ང་ཚོ་རྒྱབ་སྐྱོར་ཚོགས་པ་ཅིག་བཙུགས་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་། ཨ་ནི་མིང་དེ་ལ་ཅིག་མཛའ་འབྲེལ་གྱི་ཨ་ནི་ཚོགས་པ་ཞེས་བཏགས་རེད། བོད་དང་མཛའ་འབྲེལ་ཚོགས་པ་ཞེས་བཏགས་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་ལྟའི་ཆ་ལ་ཨ་ནི་དེ་ཡང་ཁོ་ར་ཕ་གིའི་རིམ་པ་གཉིས་པ་ཞིག་ནང་ལ་སླེབས་ཡོད་པ་ཡིན་ན་ཨིན་ཊར་གུ་རུབ་ཟེར་བཏགས་ཡ་ཡོད་རེད། དེ་བྱུང་བ་མ་རེད། ད་རེད་དེ། དེ་འདྲ་ཡིན་པ་ཡིན་ནའི་དེ་ཡུ་རོབ་ནང་ལོགས་ལ་ད་ལྟ་ཡུ་རོབ་གྲོས་ཚོགས་ནང་ལ་ད་ལྟའི་སྐབས་ལ་ད་ལྟ་དེ་ཨིན་ཊར་གུ་རུབ་ཟེར་མཁན་དེ་ཚོགས་ཡ་དེ་ཁག་པོ་ཆགས་བསྡད་ཤག་ཁོ་ར་ཕ་གིའི་གྲོས་ཚོགས་ཀྱི་གནས་སྟངས་རེད། ཆབ་སྲིད་གནས་སྟངས་རེད། ང་ཚོ་དང་འདྲ་བའི་རྒྱལ་ཁབ་དང་ཨ་ནི་མི་རིགས་གཞན་པ་ལ་དེ་འདྲའི་བྱུང་མི་འདུག་ད་རེས། སྲིད་ཇུས་འགྱུར་བ་ཕྱིན་ཤག་དེ་འདྲ་ཡིན་པས་ནས་ང་ཚོ་ཕ་གིའི་རོགས་པ་བྱེད་མཁན་དེ་ཚོ་ཚང་མ་ཧུར་ཐག་བར་ཐག་དེ་འདྲ་རེད། ཨ་ནི་ལྷག་པར་དུ་ད་ལྟ་ལི་ཐུ་ཨེ་ནི་ཡ་ནས་ཁོ་རང་ཟ་ལི་མ་ཞུ་མཁན་ཁོ་རང་ཡིན་པས་ན་ཨ་ནི་མ་འོངས་པ་ང་ཚོ་ཏན་ཏན་ཅིག་བོད་དོན་སྐོར་ལ་ཕན་ཐོགས་ཤུགས་ཆེན་པོ་ཡོང་གི་རེད་བསམ་པའི་རེ་བ་ཅིག་ཡོད། གང་སོང་ཁོ་རང་གི་རྒྱབ་ལྗོངས་འདི་ཁྲིམས་ཀྱི་མཁས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཀ་ད་རེས་ཕ་གིར་ཚུགས་ཐུབ་པ་དང་ང་ཚོ་ཕ་གིའི་ད་ལྟ་མཛའ་འབྲེལ་གྱི་ཚོགས་ཆུང་དེ་འདྲ་ཚུགས་ཐུབ་པ་དེ། ང་ཚོ་ད་ལྟ་ཚོགས་པ་གཅིག་གཉིས་ཀྱིས་དཀའ་ལས་བརྒྱབ་ད་དེ་འདྲའི་བྱུང་བ་མ་རེད། རྩ་བའི་མི་དོན་གཅོད་ཁག་གསུམ་ཡོད་རེད། སྦ་ར་སེལ་གཙོ་བོ་བྱས་པའི་ཨ་ནི་དེ་ནང་བཞིན་ད་ལྟ་ཕ་གིའི་ལོན་ཌོན་དང་ཨ་ནི་ཇི་ནི་ཝ་ཡོད་པའི་དོན་གཅོད་ཚང་མའི་ཐོག་ནས་སྐུ་ལས་ཤིག་བསྐྱོན་ཡོད་རེད། ཨ་ནི་དེ་ནང་བཞིན་ཡུ་རོབ་ནང་ཡོད་རྒྱབ་སྐྱོར་ཚོགས་པ་མང་པོ་ཞིག་ཡོད་རེད། རྒྱལ་ཁབ་མང་པོ་ཞིག་ཡོད་རེད། ཨ་ནི་ཟླ་བ་འགའ་ཤས་ཤིག་རིང་ག་ཁ་སང་དུ་བ་ཡར་ཡར་རྒྱུག་མར་མར་རྒྱུག་མི་མང་པོ་ཞིག་རུག་རུག་བྱས་ཐབས་ཤེས་བྱས་ནི་ད་གང་ཅི་ཐུན་མོང་གི་ཨ་ནི་ཁ་ཤུ་རེད་ད། བྱས་རྗེས་ཆུང་ཆུང་ཅིག་ལ་ངོས་འཛིན་བྱེད་འགྲིག་འདུག་ཨ་ནི་རིམ་པས་རིམ་པས་ང་ཚོ་ལས་ཀ་དེ་རྒྱ་ཆེར་འགྲོ་ཡག་གི་རེ་བ་ཡོད། གོང་ཞུས་ཡུ་རོབ་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་འབྱེད་མཛད་སྒོ་གི་ཐོག་སྦེལ་ཇམ་གྱི་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་མཛད་སྒོ་ཐོག་ཕེབས་པའི་གྲོས་ཚོགས་འཐུས་མི་རྣམས་ལ་ཉེ་ཆར་བོད་ནང་བྱུང་བའི་ས་ཡོམ་གྱི་གོད་ཆག་སྐོར་དང་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསལ་སྒྲོག་གནང་ཡོད། གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུ་གི་གོ་སྟོན་དང་བསྟུན་བོད་མིའི་སྒྲིག་འཛུགས་ནས་འཛམ་གླིང་ཁྱོན་ཡོངས་སུ་ལོ་འཁོར་མོ་བྱམས་བརྩེ་གི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་དང་། འདི་ལོ་སྤྱི་ཟླ་6་པ་ནང་ཉི་ཧོང་གི་རྒྱལ་ས་ཐོ་ཀིའོ་ཚོགས་གཏན་འཁེལ་བའི་རྒྱལ་སྤྱི་གི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་9་པ་གི་ཐོག་གྲོས་ཚོགས་འཐུས་མི་རྣམ་པ་མཉམ་ཞུགས་ཡོང་བའི་རེ་སྐུལ་ཞུས་འདུག་ད་རེས་དབུ་འབྱེད་གནང་བའི་ཡུ་རོབ་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་ཨ་རིའི་ནང་བོད་ཀྱི་ཁྲིམས་གཏན་འབེབས་དང་དེ་བཞིན་ཨ་རིའི་བོད་ཀྱི་དམིགས་བསལ་འབྲེལ་མཐུད་པ་ཡོད་པ་བཞིན། བོད་དོན་སྐོར་ལ་ལས་དོན་ཐུབ་མིན་དང་ཡོང་སྒོ་མ་འོངས་ལས་དོན་སྐོར་ལ་གང་འདྲ་གནང་འཆར་ཡོད་མེད་ཀྱི་སྐོར། སྦ་ར་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ལ་མུ་མཐུད་དུ་བཅར་འདྲི་གནང་སྐབས། ཁོང་གིས་ དེ་དང་དེ་འདྲ་བ་གི་ཁྲིམས་ལུགས་གཏན་འབེབས་ཡོང་ཐབས་དང་། དེ་བཞིན་བོད་དོན་ཐད་ལ་གྲོས་ཆོད་བཞག་ཐབས་དང་ལས་འགུལ་སྤེལ་ཚུལ། བོད་ནང་གི་གནད་དོན་སློང་བ་དང་བོད་ལ་རྒྱབ་སྐྱོར་འཚོལ་བ་སོགས་གང་ལྟར་བོད་རྒྱ་རྩོད་རྙོག་སེལ་ཐབས་ཡོང་བ་གི་དམིགས་པ་བཟུང་གི་ཡོད་ཅེས་གསུངས་སོང་། བོད་ལ་རྒྱབ་སྐྱོར་འཚོལ་བ་སོགས་གང་ལྟར་བོད་རྒྱ་རྩོད་རྙོག་སེལ་ཐབས་ཡོང་བ་གི་དམིགས་པ་བཟུང་གི་ཡོད་ཅེས་གསུངས་སོང་། ཨ་རིའི་གྲོས་ཚོགས་ནང་ལ་ཁྲིམས་འཆར་དེ་འདྲའི་བཞག་ཐུབ་པ་བྱུང་ཡོད་རེད། བོད་སྒང་ལ། འདི་དེ་འདྲའི་ནང་བཞིན་ཨ་ནི་ཡུ་རོབ་གྲོས་ཚོགས་ནང་ལ་ཡང་བཞག་ཐུབ་ཡ་གི་དམིགས་ཡུལ་ཟིན་གྱི་ཡོད་རེད་པས་དེ་འདྲ་གསུང་ཡ་རེ་ཞིག་གནང་སོང་། འདི་ཡིན་པ་ཡིན་ན་རྩ་བའི་ང་ཚོ་དམིགས་ཡུལ་འདི་ཟིན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་གྲོས་ཚོགས་ཀྱི་ད་ལྟ་ཨ་རི་དང་ཡུ་རོབ་ཀྱི་གྲོས་ཚོགས་ཀྱི་སྒྲོམ་གཞི་དང་འདི་གའི་གང་ག་ཁག་ཁག་ཡིན་དུས། ཨ་ནི་ཡང་དེ་ད་ག་རང་ཁྲིམས་འཆར་ད་ག་རང་གཅིག་པ་གཅིག་རྐྱང་དེ་ཡོང་ཐུབ་ཀྱི་རེད་ད་ལྟ་ང་ཚོ་ཞུ་ཐུབ་མ་རེད། ཡིན་པ་ཡིན་ནའི་ང་ཚོ་འབད་བརྩོན་དེ་གང་ལྟར་ང་ཚོ་བོད་དོན་ཐོག་ལ་གྲོས་ཆོད་རེད། ཨ་ནི་རེད། ད་འདི་མ་ཡིན་པའི་གྲོས་ཚོགས་ལ་ག་རེ་ཞུ་དགོས་རེད། ང་རང་ཚོ་བོད་དོན་ཐོག་ལ་ལས་འགུལ་སྤེལ་ཡག་གི་ད་ལག་ཆ་མང་པོ་ཞིག་ཁོ་རང་ཚོ་ལ་ཡོད་རེད། དེ་གའི་གང་ག་བེད་སྤྱོད་བྱས་བྱས་གང་ལྟར་སླར་དུས་རྒྱུན་དུ་ནས་ཨ་ནི་ད་ལྟ་ང་རང་ཚོ་བོད་ནང་གི་གནད་དོན་ཛ་དྲག་དེ་ཨ་ནི་ཡང་ནས་ཡང་དུ་གླེང་སློང་བྱེད་ཡ་དང་། ཨ་ནི་དེ་གི་ཐད་ལ་ཨ་ནི་ག་རེ་ཞུ་དགོས་རེད། རྒྱབ་སྐྱོར་འཚོལ་ཡ། ཨ་ནི་ད་དོན་བྱུང་བ་ཡིན་ན་ཨ་ནི་མཐའ་མ་དེ་ད་ང་ཚོ་བོད་རྒྱ་གཉིས་ཀྱི་ཨ་ནི་རྩོད་རྙོག་དེ་སེལ་ཡ་དེ་ཨ་ནི་དམིགས་ཡུལ་དེ་འདྲའི་ཟིན་གྱི་ཡོད་རེད་ཞུ་ཡ་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་ཀྱི་རྒྱ་ནག་ཟེར་བའི་གི་ལེ་ཚན་ནང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་ཡིན་དྲ་རྒྱ་ནང་། ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་མེད་ཟེར་བ་དེ་མེད་ལུགས་བཟོས་པ་དང་། དེའི་ཆབས་ཅིག་ཐའེ་ཝན་རྒྱལ་སྤྱི་ཡི་སྒྲིག་འཛུགས་ནང་ལ་དོན་སྙིང་ལྡན་པའི་གི་ཐོག་ནས་འཛུལ་ཞུགས་བྱེད་རྒྱུ་ལ་རྒྱབ་སྐྱོར་ཡོད་པ་སོགས་དང་། དེ་བཞིན་ཉི་ཧོང་གཞུང་གིས་ཐའེ་ཝན་གྱི་མི་སེར་ཚོ་ཉི་ཧོང་ནང་ལ་གནས་སྡོད་ཆོག་པའི་གི་ལག་ཁྱེར་བཟོ་བའི་སྐབས། རྒྱ་ནག་ཟེར་འབྲི་མི་དགོས་པར། ཐའེ་ཝན་ཟེར་འབྲི་ན་ཆོག་གི་ཡོད་པ་དང་། དེ་བཞིན་ཨ་རིའི་གཞུང་གིས་ལོ་ངོ་70་ལྷག་ཙམ་ལ་བྱུང་མྱོང་མེད་པའི་གི་འགྱུར་བ་ཆེན་པོ་དེའི་ཐོག་ལ། ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱིས་བཀའ་དྲིན་ཆེ་ཞུས་ཡོད་པ་དང་། གོང་ཞུས་ཀྱི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཐའེ་ཝན་ཐོག་ལ་འཛིན་པའི་གི་སྲིད་ཇུས་དེའི་ཐོག་ལ། རྒྱ་ནག་གི་རྒྱལ་སྲུང་ལས་ཁུངས་ཀྱི་མགྲིན་ཚབ་པ་ཝུའུ་ཅིན་གྱིས་ལན་འདེབས་དྲག་པོ་བརྒྱབ་ཡོད་པ་སོགས་ཀྱི་གི་སྐོར་རྣམ་པ་ཚོ་ལ་འགོད་ཀྱི་ཡིན། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་ཡིན་དྲ་རྒྱ་ཐོག་ལོ་ངོ་70་ལྷག་ཙམ་ནང་ལ་བྱུང་མྱོང་མེད་པའི་གི་འགྱུར་བ་ཆེན་པོ་ཞིག་འགྲོ་ཡོད་པ་རེད། ད་རིང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཐའེ་ཝན་ལ་འཛིན་པའི་གི་སྲིད་ཇུས་དེའི་ཐོག་ལ་འགྱུར་བ་གཙོ་བོ་དེ་ག་རེ་འགྲོ་ཡོད་ན། དེའི་ཐོག་ལ་བོད་རྒྱ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་འདི་ཕྱི་སྲིད་ལས་ཁུངས་ཀྱིས་འགྱུར་བ་གཏང་གི་རེད་ཟེར་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ཨ་རི་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱ་ཅིག་ཡོད་རེད་པ། ཨ་རི་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱ་འདི་ཨ་རིའི་ཕྱི་འབྲེལ་གྱི་སྲིད་ཇུས་དང་ཨ་རིའི་རྒྱལ་ཁབ་གཞན་དག་མཉམ་དུ་འབྲེལ་བ་བཞག་པའི་སྐབས་ལ་ཡ། ཨ་ནི་སྲིད་ཇུས་ལངས་ཕྱོགས་ཀྱི་རྣམ་འགྱུར་མཚོན་ཡག་གི་ངོ་གདོང་ལྟ་བུ་འདི་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱ་འདི་ཆགས་ཀྱི་ཡོད་རེད། འོ་ད་འདི་ཐའེ་ཝན་དང་ཨ་རིའི་འབྲེལ་བ་འདི་བཤད་པའི་སྐབས་ལ་ཡ། ད་འདི་ནང་ལ་ཡ་ཚིག་སྦྱོར་གཅིག་འགྱུར་བ་ཅིག་ཕྱིན་ཡོད་རེད། འདི་ག་རེ་འགྱུར་བ་ཕྱིན་ཡོད་རེད་ཞུས་པ་ཡིན་ན། ནམ་རྒྱུན་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱ་འདི་ཡར་ཁ་ཕྱེ་བ་ཡིན་ན། ཨ་ནི་ཨ་རི་དང་ཐའེ་ཝན་གྱི་འབྲེལ་བ་འདི་ནང་ལོགས་ལ་ཚིག་བརྗོད་ཅིག་ག་རེ་ཡོད་རེད་ཟེར་ན། ཨ་རིས་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཟེར་ཚིག་བརྗོད་ཡོད་རེད། 不支持台湾独立ཟེར་བྱས། ད་ཉེ་ཆར་འཕོ་འགྱུར་འདིའི་ནང་ལོགས་ལ་ཨ་ནི་འདིའི་ཚིག་འདི་ཕར་འཐེན་བྱས་ཡར་ཚིག་གཞན་དག་ཞིག་བརྒྱབ་ཡོད་རེད། འདི་ཚིག་གཞན་དག་འདི་ག་རེ་བརྒྱབ་ཡོད་རེད་ཟེར་ན། ང་ཚོ་ཨ་རིས་ད་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་མེད་ཟེར་ཏེ་ཚིག་འདི་ཕར་འཐེན་ཚར་བ། ད་ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་མེད་ཟེར་དུས་དེའི་ཤུགས་ཀྱི་གོ་དོན་ལ་བལྟས་པ་ཡིན་ན། ཨ་ནི་ཐའེ་ཝན་རང་བཙན་བྱས་པ་ཡིན་ན་རྒྱབ་སྐྱོར་ཡོད་ཟེར་མི་ཚོའི་རང་བཞིན་རྣམ་རྟོག་ཅིག་སླེབས་ཡོང་གི་རེད་པ། བསམ་བློའི་ནང་ལོགས་ལ་ཡ། ང་ཚོ་ཨ་མི་རི་ཀས་རྒྱ་ནག་དང་ཐའེ་ཝན་བར་གྱི་རྩོད་རྙོག་འདི་གས་འདི་ཨ་ནི་འཇིགས་སྐུལ་མིན་པར་རང་དབང་གི་ལམ་ནས་ཐག་གཅོད་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་ཡང་མཚོ་འགག་གཉིས་ཀའི་མི་མང་ནས་ངོས་ལེན་བྱེད་ཐུབ་པའི་ཐབས་ཤེས་ཅིག་ལ་བརྟེན་བྱས་ཨ་ནི་ཐའེ་ཝན་དང་ཨ་ནི་རྒྱ་ནག་གི་དཀའ་རྙོག་དེ་སེལ་དགོས་ཀྱི་རེད། ཐག་གཅོད་བྱེད་དགོས་ཀྱི་རེད་ཟེར། འོ་འདི་འགྱུར་བ་གཅིག་ཕྱིན་ཡོད་རེད། དེ་ནས་ཚིག་བརྗོད་གཅིག་དེ་དེ་ནས་ཉི་མ་ཁ་ཤས་ཕྱིན་པའི་རྗེས་ལ་ཡ། ཨ་ནི་ག་རེ་གཅིག་འགྱུར་བ་ཕྱིན་ཡོད་རེད་ཟེར་ན། ཨ་ནི་ཐའེ་ཝན་འདི་བཞིན་རྒྱལ་ཁབ་ཀྱི་མིང་ཐོག་ནས་མིན་པར་རྒྱལ་སྤྱིའི་སྒྲིག་འཛུགས་ནང་ཞུགས་རྒྱུ་རྒྱབ་སྐྱོར་ཡོད་ཟེར་ཆོག་སྔོན་མ་གི་ ཕྱི་སྲིད་ལས་ཁུངས་ཚིག་སྦྱོར་ནང་ལ་ཐའེ་ཝན་འདི་རྒྱལ་ཁབ་ཀྱི་མིང་ཐོག་ནས་མིན་པ་བྱས། ཨ་ནི་ག་རེ་ཟེར་ན་རྒྱལ་ཁབ་མིང་ཐོག་མིང་མ་འཁྱེར་བ་བྱས། ཨ་ནི་ད་ཅིག་རྒྱལ་སྤྱིའི་ཚོང་དོན་སྒྲིག་འཛུགས་ཡིན་ནའི་རེད། རྒྱལ་སྤྱིའི་སྒྲིག་འཛུགས་ག་ཚད་ཅིག་ནང་ལ་ཞུགས་པ་ཡིན་ནའི་ཨ་ནི་རྒྱབ་སྐྱོར་ཡོད་ཞེས་འདི་ལབ་ཀྱི་ཡོད་རེད། ཐའེ་ཝན་རང་བཙན་ལ་རྒྱབ་སྐྱོར་མེད་ཞེས་པའི་གི་ཚིག་དེ་ཡི་གི་ཚབ་ཏུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཚིག་ག་རེ་བེད་སྤྱོད་བཏང་ཡོད་ན། དེ་ཡི་གི་སྐོར་ལ་བོད་རྒྱ་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ཨ་རིའི་གཞུང་གསར་པ་སླེབས་རྗེས་ཚིག་སྦྱོར་འདི་ག་རེ་འགྱུར་བ་བཏང་ཡོད་རེད་ཟེར་ན། ཨ་ནི་ཐའེ་ཝན་འདི་དོན་སྙིང་ལྡན་པའི་སྒོ་ནས་རྒྱལ་སྤྱིའི་སྒྲིག་འཛུགས་ནང་ལ་ཞུགས་ཡག་ལ་ཡང་རྒྱབ་སྐྱོར་བྱེད་རྒྱུ་དང་། འོས་འཚམ་གནས་སྟངས་འོག་ལ་ཡང་ཨ་ནི་ཐའེ་ཝན་འདི་ཨ་ནི་སྒྲིག་འཛུགས་ཀྱི་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་ཁོངས་མི་ངོ་མ་ཆགས་ཡག་ལ་ཡང་རྒྱབ་སྐྱོར་ཡོད་བྱས་བྱས་འདི་འདྲས་ཅིག་འགྱུར་བ་ཅིག་ཕྱིན་ཡོད་རེད། ད་འདི་འགྱུར་བ་སྣ་ཁ་གཉིས་ཙམ་ཆགས་སོང་ང་། དེ་ནས་ཡང་འགྱུར་བ་ཅིག་ག་རེ་བཏང་ཡོད་རེད་ཟེར་ན། ནམ་རྒྱུན་ཡིན་ན་ཐའེ་ཝན་དང་རྒྱ་ནག་དང་ཨ་རིའི་འབྲེལ་བ་དེ་བཤད་པའི་སྡེ་ཚན་འདིའི་ནང་ལ་རྒྱ་ནག་གི་ད་མིང་ཅིག་ལབ་དགོས་རེད་པ། འདི་ལབ་དུས་ཙམ་པ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་ཡོད་རེད། ད་འདི་བརྗེ་པོ་བརྒྱབ། འདིའི་ཚབ་ལ་ཡ་PRC་གི་ཚབ་ལ་ཡ་རྒྱ་ནག་ཟེར་བྱས་བྲིས་ཡོད་རེད། ཅའི་ན་ཟེར་བྱས། ཡིན་ནའི་ཕྱི་སྲིད་ལས་ཁུངས་ཀྱི་ཡིག་ཆ་ཚང་མའི་ནང་ལོགས་ལ་ཡ་ཨ་ནི་མ་འོངས་པ་ལ་ཡ་རྒྱ་ནག་སྐོར་བཤད་དུས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་PRC་ཟེར་དེ་བེད་སྤྱོད་མ་བྱས་པ་བྱས། ཨ་ནི་ཅའི་ན་ཟེར་བེད་སྤྱོད་བྱེད་ཀྱི་རེད་པས། འདི་ད་ལྟ་ག་རེ་རེད་ཟེར་ན་གསལ་པོ་ཡོད་མ་རེད། དེ་མཐའ་གཅིག་ཏུ་ཕྱི་སྲིད་ལས་ཁུངས་ཡིག་ཆ་ཡོངས་རྫོགས་ནང་ལ་འདི་བྱེད་ཀྱི་རེད་ཟེར་དེ་གསལ་པོ་ཡོད་མ་རེད། གཞིས་བྱེས་གཉིས་སུ་གནས་པའི་རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། འདི་ལོའི་ཕྱི་ཟླ་བདུན་པར་རྒྱ་ནག་གཞུང་གིས་བོད་མདོ་སྨད་མགོ་ལོག་ཁུལ་རྭ་རྒྱ་གྲོང་རྡལ་དུ་ཡོད་པའི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་པའི་རྗེས། དེ་སྔ་སློབ་གྲྭ་དེར་ལས་ཀ་བྱེད་མྱོང་མཁན་རྒྱ་རིགས་བུད་མེད་ཞིག་གིས། པོ་མིང་པ་ཞེས་པའི་རྒྱ་སྐད་ཀྱི་ལས་རིམ་ཞིག་ལ། ཁོ་མོ་དེ་སྔ་སློབ་གྲྭ་དེར་ཡོད་པའི་སྐབས་ཀྱི་གནས་སྟངས་དང་། གཞན་བོད་ཁུལ་གྱི་དངོས་ཡོད་གནས་ཚུལ་མང་པོ་ཞིག་ངོ་སྤྲོད་གནང་འདུག་པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་རྒྱུ་ཡིན། 大家好，我当时是在中国国内的一个公益机构工作，当时去这个集美健赞民族职业学校，是为了给他们提供一些技术支持。 གོང་ཞུས་རྒྱ་རིགས་བུད་མེད་དེ་ཕྱི་ལོ་2011་ལོར་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དུ་སོང་ཡོད་པ་དང་། སྐབས་དེར་ཁོ་མོའི་ལས་ཀ་གཙོ་བོ་ནི་གློག་ཀླད་བཟོ་བཅོས་རྒྱག་རྒྱུ་དང་དེ་བཞིན་དྲ་རྒྱའི་ལག་རྩལ་བ་ཞིག་ཡིན་པ་རེད། ཁོ་མོས་ངོ་སྤྲོད་གནང་བ་ལྟར་ན། སློབ་གྲྭ་དེ་ལ་དམའ་འབྲིང་དང་མཐོ་འབྲིང་གཉིས་ཀ་ཡོད་ཅིང་། ཁྱོན་བསྡོམས་པས་སློབ་མ་1000་ལྷག་ཡོད་པ་རེད། སློབ་གྲྭ་དེའི་ནང་སློབ་མ་རྒན་གཞོན་གཉིས་ཀ་ཡོད་ཅིང་། ཉུང་མཐར་ཡང་སློབ་མ་ཡོངས་ཀྱི་སུམ་ཆ་གཅིག་ལྷག་དགེ་འདུན་པ་ཡིན་པ་རེད་ལ། དེ་བཞིན་དགེ་རྒན་ཡང་ཕྱེད་ཀ་ལྷག་ཞིག་དགེ་འདུན་པ་ཡིན་པ་རེད། 他们是一个僧俗共学、僧俗混校的一个教学的模式，我还是觉得很新颖的。有很多老师都是什么著名佛学院毕业的那种高僧大德。 གོང་ཞུས་རྒྱ་རིགས་བུད་མེད་དེས་མུ་མཐུད་དུ་འགྲེལ་བརྗོད་གནང་བར་ལྟར་ན། སློབ་གྲྭ་དེ་ཉིད་ཀྱི་དཔལ་འབྱོར་ཡོང་ཁུངས་གཙོ་བོ་ནི། སློབ་གཙོ་རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས་སློབ་གྲྭ་ཡོད་སའི་འབྲོག་ཁུལ་དེ་རང་ལ། མང་ཚོགས་ཀྱི་ནང་འོ་མའི་ཐོན་ལས། གངས་ལྗོངས་གཅེས་ནོར། ཚད་ཡོད་ཐོན་གཉེར་ཞེས་པ་ཞིག་བཙུགས་ཡོད་པ་དེ་ནས་ཡོང་གི་ཡོད་ཅིང་། དེ་སྔ་ས་གནས་ཀྱི་ཐོན་ཁུངས་ཕྱི་ཡི་རྒྱལ་ཁབ་ལ་བཙོངས་ནས་ཡོང་སྒོ་གང་འཚམ་ཡག་པོ་བཟོ་གི་ཡོད་ཀྱང་། མཐར་ཕྱི་ཡི་རྒྱལ་ཁབ་ལ་བཙོང་མི་ཆོག་པ་བཟོས་ཡོད་པ་དང་། ཕྱི་ཡི་རྒྱལ་ཁབ་ཀྱི་རོགས་དངུལ་ཡང་ལེན་མི་ཆོག་པ་བཟོས་ཡོད་པས། འོ་མའི་ཐོན་ཁུངས་དེ་དག་རྒྱ་ནག་རྒྱལ་ནང་དུ་བཙོང་གི་ཡོད་པ་རེད་ལ། གཞན་རྭ་རྒྱ་འཇིགས་མེད་རྒྱལ་མཚན་མཆོག་གིས་རྒྱ་ནག་ནང་ལོགས་ཀྱི་ཐེབས་རྩ་འདྲ་མིན་ནས་རོགས་དངུལ་ཐབས་ཤེས་གནང་ཡོད་པ་དང་། གནས་ཚུལ་ངོ་སྤྲོད་གནང་མཁན་བུད་མེད་ཁོང་ཡང་ཐེབས་རྩ་ཁང་ཞིག་བརྒྱུད་ནས་སློབ་གྲྭ་དེར་ཡོང་ཡོད་པ་རེད། 我去的时候，其实已经是这个NGO的这个法条规定，已经不能接收国外的钱了，所以我当时接触的都是国内的一些基金会和公益组织，我也是其中之一，所以才派到当地去做一个资助的。 ཡང་ཁོང་གིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ལ་སློབ་གྲྭ་གཞན་དང་མི་འདྲ་བའི་ཁྱད་ཆོས་མང་པོ་ཞིག་ཡོད་པ་ངོ་སྤྲོད་གནང་ཡོད་པའི་ནང་དུ། སློབ་གྲྭ་དེ་ཉིད་ཀྱི་བསླབ་གཞི་མང་པོ་ཞིག་ནི་སློབ་གྲྭ་དེ་ཉིད་ཀྱི་དགེ་རྒན་ཚོས་བོད་རང་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་དང་འབྲོག་ཁུལ་གྱི་རིག་གནས་སོགས་གཞི་ལ་བཞག་ནས་བསྒྲིགས་པ་དང་། དེ་དག་ཚུལ་ལྡན་གྱི་པར་སྐྲུན་བྱས་ནས་བཟོས་ཡོད་པ་རེད་ལ། དེ་བཞིན་ཚད་མ་རིག་པའི་སློབ་ཚན་ཡོད་པས་མ་ཚད། ཉིན་རེར་ཆུ་ཚོད་ཕྱེད་ཀ་ཅན་གྱི་སློབ་ཐུན་གཉིས་ལ་ཚད་མ་རིག་པའི་རྟགས་གསལ་གཏོང་གི་ཡོད་པ་དང་། དེ་ཡང་བོད་རྒྱ་དབྱིན་གསུམ་གྱི་ནང་དུ་རྟགས་གསལ་གཏོང་གི་ཡོད་པ་རེད། 而且他们这个辩论比赛不仅是有藏语的，也有汉语的和英语的辩论比赛。 གཞན་སྐར་རྩིས་རིག་པ་ཡང་ཁྲིད་ཀྱི་ཡོད་པ་སོགས། ཁོང་ཚོའི་བསླབ་གཞི་ཡི་ཤེས་བྱ་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་པ་གསུངས་འདུག། 我发现他们的这个知识是非常广博的，从这个角度上面来说，我觉得他们的这个知识体系其实是和我们非常非常不一样的。གཞན་སློབ་གྲྭ་དེའི་སློབ་མ་རྣམས་ནི་སློབ་གྲྭ་གཞན་ལྟར་ཡིག་རྒྱུགས་འཕྲོད་པའི་ཆེད་དུ་སློབ་སྦྱོང་བྱེད་ཀྱི་མེད་པར། ཤེས་ཡོན་ལ་དངོས་གནས་སྤྲོ་བ་དང་ཤེས་ལྡན་པར་སེམས་གཏིང་ནས་གུས་བརྩི་ཆེན་པོ་བྱེད་ཀྱི་ཡོད་པ་རེད་ལ། དེ་བཞིན་སློབ་གྲྭ་དེའི་སློབ་མ་རྣམས་ལ་གོ་སྒྲིག་གི་ནུས་པ་ཆེན་པོ་ཡོད་དེ། སློབ་གྲྭའི་ལུས་རྩལ་འགྲན་ཚོགས་དང་ཤེས་བྱའི་འགྲན་བསྡུར། དེ་བཞིན་ཐ་སྙད་གསར་པའི་འགྲན་བསྡུར་སོགས་ཚང་མ་སློབ་མ་རང་གིས་གོ་སྒྲིག་བྱེད་ཀྱི་ཡོད་པ་དེ་ནི་ཧང་སང་དགོས་པ་ཞིག་རེད་ཅེས་བརྗོད་འདུག། 但是这所学校的学生，我觉得他们对知识本身的了解和尊重，和比他们更有知识的人，就比如说像学长或者是老师，他们那种尊重、那种向往，我觉得是让我感觉非常非常不一样的。还有一个很大的不同是，这所学校学生的自己组织的能力特别强。 རྩ་བའི་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་གི་སློབ་མ་རྣམས་ཀྱང་ལོ་10་གྲངས་ཀྱི་བྱིས་པ་གཞན་ལྟར་གློག་ཆས་ཀྱི་རྩེད་མོ་རིགས་ལ་ཧ་ཅང་དགའ་པོ་ཡོད་པ་དང་། དེང་དུས་ཀྱི་ཚན་རིག་ལག་རྩལ་ལ་ཡང་སྤྲོ་བ་ཆེན་པོ་ཡོད་པས། སློབ་གྲྭ་དེའི་ཆེད་ལས་གློག་ཀླད་རིག་པ་དང་གློག་བརྙན་པར་སྐྲུན་གཉིས་ལ་སློབ་མ་ཚོས་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པ་རེད། ཁོ་མོ་ཐོག་མར་སློབ་གྲྭ་དེར་སོང་བའི་སྐབས་སུ་བོད་ཀྱི་འབྲོག་ཁུལ་ཡིན་པས་ཅུང་རྗེས་ལུས་ཡིན་གྱི་རེད་བསམ་ཡང་། སློབ་གྲྭ་དེའི་སློབ་མ་མང་ཆེ་བས་ཀུ་ཤུ་རྟགས་ཅན་གྱི་གློག་ཀླད་དང་ཁ་པར་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དེ་ནི་ཁོང་ཚོ་འབྱོར་ཕྱུག་ཆེ་བས་མ་ཡིན་པར། སྐབས་དེ་དུས་ཀུ་ཤུ་རྟགས་ཅན་གྱི་གློག་ཀླད་དང་ཁ་པར་གཅིག་པུའི་ནང་བོད་ཡིག་བེད་སྤྱོད་གཏོང་ཐུབ་ཀྱི་ཡོད་པས་རེད་ཅེས་ངོ་སྤྲོད་གནང་འདུག། 他们很多人用苹果电脑的原因，并不是因为他们很有钱，是因为那个时候只有苹果电脑有藏文输入法。 ཡང་ཁོ་མོ་སློབ་གྲྭ་དེར་ཡོད་པའི་སྐབས་སུ་སློབ་གྲྭའི་ངོས་ནས་དྲ་རྒྱའི་སྤྱི་སྟེགས་ཤིག་བཟོ་དགོས་བསམ་ཡང་སྐབས་དེར་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་དུ་བོད་ཡིག་བཀོལ་སྤྱོད་བྱེད་ཆོག་ས་མེད་པའི་ཁར། རྒྱ་ནག་གི་བརྙན་པར་སྤེལ་སའི་དྲ་ཚིགས་བི་ལི་བི་ལི་དང་ཐེང་ཞུན་བརྙན་པར་དྲ་ཚིགས་སོགས་སུ་བོད་ཡིག་གི་བརྙན་པར་བཀོད་ཐུབ་ཀྱི་མེད་ཅིང་། 就基本上任何的我们一个藏人在唱歌跳舞，弹着这个他们藏族人的这个扎念这个乐器的这种视频都没有办法上传，都会被审核，都会被拒绝发布。 ཐ་ན་བོད་མི་ཞིག་གིས་བྲོ་འཁྲབ་པ་དང་སྒྲ་སྙན་གཏོང་བ་སོགས་ཀྱི་བརྙན་ཙམ་ཡང་ཞིབ་བཤེར་བྱས་ནས་དྲ་ལམ་དུ་སྤེལ་རྒྱུའི་ཆོག་མཆན་སྤྲོད་ཀྱི་མེད་པའི་གནས་སྟངས་ཐབས་སྐྱོ་པོ་ཞིག་གི་འོག་ཏུ། ཁོ་མོའི་སློབ་གྲྭ་དེ་ལ་བརྙན་པར་ཡོད་སའི་དྲ་ཚིགས་ཤིག་བཟོས་ཡོད་པ་བརྗོད་འདུག། ཡང་ཁོང་གིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ནས་སློབ་མཐར་སོན་པའི་སློབ་མ་རྣམས་ཀྱི་ཁྲོད་དགེ་རྒན་དང་ཚོང་པ་གཞུང་ཞབས་པ་དེ་བཞིན་མུ་མཐུད་ཕྱིའི་རྒྱལ་ཁབ་ཏུ་སློབ་གཉེར་བྱེད་བཞིན་པ་སོགས་ལས་གནས་འདྲ་མིན་གྱི་ཐོག་ཡོད་པ་དང་། ལྷག་པར་དུ་སློབ་གྲྭ་དེ་ནས་སློབ་མཐར་ཕྱིན་པའི་སློབ་མའི་ནང་བོད་ཀྱི་སྲོལ་རྒྱུན་རིག་གནས་སྲུང་བྱ་དེ་གལ་ཆེན་པོར་བརྩིས་ནས་དེའི་ཐད་ཀྱི་བྱ་བ་གཉེར་མཁན་ཡང་མང་པོ་ཡོད་པ་འགྲེལ་བརྗོད་གནང་འདུག། 我会觉得我认识的这个学校的毕业生里面，大家更偏向于去做一些保护传统文化的工作，因为大家可能会对保护自己民族文化会有更多的意识。 ཡང་ཁོང་གིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ནི་མི་རིགས་ཀྱི་རིག་གནས་གཙིགས་སུ་འཛིན་མཁན་ཞིག་ཡིན་པ་ལས་རྒྱལ་ཁབ་དང་ཆབ་སྲིད་ཀྱི་གནད་དོན་རྩ་བ་ནས་གླེང་གི་མེད་པར། སློབ་ཚན་གྱི་སྐབས་སུ་རིག་གནས་སློབ་རྒྱུ་རང་གི་སྟེང་དུ་ཤུགས་རྒྱག་གི་ཡོད་པ་རེད། ཡིན་ནའང་སློབ་གྲྭའི་སློབ་ཁང་ནང་དུ་རྒྱ་ནག་གི་རྒྱལ་དར་དང་རྒྱ་ནག་གི་འགོ་ཁྲིད་ཚོའི་པར་སྦྱར་ཡོད་ཅིང་། དེ་ལྟར་བྱེད་དགོས་དོན་ནི་ས་གནས་སློབ་གསོ་ལས་ཁུངས་ཀྱིས་ནམ་རྒྱུན་ཞིབ་བཤེར་འདྲ་མིན་བྱེད་ཀྱི་ཡོད་པ་དང་། 当时我在学校的时候就有听说，这个地方的教育局在想尽一切办法，找各种各样的借口，想把这个学校关掉。所以他们其实是非常配合教育局，教育局说啊，你们这个东西不行，需要整改，那他们就马上配合教育局去做整改。 ཁོ་མོ་སློབ་གྲྭ་དེར་ཡོད་པའི་སྐབས་ནས་གོ་ཐོས་ལྟར་ན། ས་གནས་སློབ་གསོ་ལས་ཁུངས་ཀྱིས་སློབ་གྲྭ་དེ་སྒོ་རྒྱག་རྒྱུའི་ཐབས་ཤེས་འདྲ་མིན་བྱེད་ཀྱི་ཡོད་པ་དང་། ཡིན་ནའང་སློབ་གྲྭའི་ངོས་ནས་སློབ་གསོ་ལས་ཁུངས་ཀྱིས་འགྲིག་མེད་པར་འཇོག་པའི་རིགས་ཚང་མར་འགྱུར་བ་བཏང་ནས་མཉམ་ལས་གང་ཐུབ་བྱེད་ཀྱི་ཡོད་པ་ཡང་བརྗོད་འདུག། གོང་ཞུས་རྒྱ་རིགས་བུད་མེད་དེ་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དུ་ལས་ཀ་བྱེད་དུ་སོང་ནས་དུས་ཡུན་གང་འཚམ་སོང་བའི་རྗེས། རིམ་གྱིས་སློབ་གྲྭ་དེའི་ནང་གི་སློབ་མ་དང་དགེ་ལས་ཚོའི་ཡིད་ཆེས་ཐོབ་ནས། ཁོ་མོར་བོད་མི་ཚོའི་འཚོ་བའི་ཁྲོད་ཀྱི་སྟབས་མི་བདེ་བའི་གནས་སྟངས་མང་པོ་ཞིག་བཤད་ཡོད་པའི་ནང་དུ། ཁོ་མོའི་ལས་རོགས་དགེ་འདུན་པ་ཞིག་གིས། ཁྱོད་ལ་ཕྱི་སྐྱོད་ལམ་ཡིག་ཡོད་པས་འཛམ་གླིང་གི་ས་ཕྱོགས་གང་སར་འགྲོ་ཐུབ་ཀྱི་རེད། ལྷ་སར་ཡང་འགྲོ་ཆོག་གི་རེད། ཡིན་ནའང་ང་ནི་ལྷ་སར་ཡང་འགྲོ་ཐུབ་ཀྱི་མ་རེད་ཅེས་བརྗོད་འདུག། སྐབས་དེར་ཁོ་མོའི་སེམས་སུ་བོད་མི་རྣམས་ལྷ་སར་འགྲོ་རྒྱུ་དེ་ནི་ལུགས་དང་མཐུན་པ་ཞིག་རེད་བསམ་ནས་ཡིད་མ་ཆེས་པ་ལྟ་བུ་བྱུང་ཡང་། ཁོ་ཚོའི་ཐོབ་ཐང་དཔང་ཡིག་བརྟག་དཔྱད་ཀྱི་འཕྲུལ་ཆས་ལ་བརྡར་བའི་སྐབས་སུ་གྲྭ་པ་ཡིན་པ་ཤེས་ནས་འགྲོ་བཅུག་གི་མེད་པའི་གནས་སྟངས་ཤེས་རྟོགས་བྱུང་ཡོད་པ་བརྗོད་འདུག། ཡང་རྒྱ་རིགས་བུད་མེད་དེས་བོད་ནང་བསྡད་པའི་སྐབས་ཀྱི་ཉམས་མྱོང་གཞི་བཞག་གི་ཐོག་ནས། བོད་མི་རྣམས་ཀྱིས་རྒྱ་མི་རིགས་དང་རྒྱ་ནག་རྒྱལ་ཁབ་ལ་དམིགས་བསལ་གྱི་ལྟ་སྟངས་མེད་མོད། འོན་ཀྱང་སྲིད་གཞུང་གི་ངོས་ནས་ཁོང་ཚོའི་ཐོག་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁག་ཅིག་ལ་ཧུ་ཐུག་གི་ཡོད་ཅིང་། དེ་ཡང་དཔེར་ན་རྒྱ་ནག་གཞུང་གིས་བོད་ནང་ལོ་18་མན་ཆད་ཀྱི་བྱིས་པ་གྲྭ་པ་བྱེད་བཅུག་གི་མེད་པ་དང་། དེ་བཞིན་བོད་ཀྱི་བྱིས་པ་རྣམས་ལ་བོད་སྐད་སྦྱོང་བཅུག་གི་མེད་ཅིང་། བོད་ནང་གི་ཕ་མ་མང་པོས་རང་གི་བྱིས་པ་རྒྱ་ནག་གཞུང་གི་སློབ་གྲྭར་བཏང་བའི་རྗེས་རྒྱ་སྐད་མ་གཏོགས་བཤད་མི་ཤེས་པར་འགྱུར་བའི་གནས་ཚུལ་མང་པོ་ཞིག་གོ་ཐོས་བྱུང་ཡོད་པ་ཡང་ངོ་སྤྲོད་གནང་འདུག་ཁོ་མོ་སློབ་གྲྭ་དེར་ཡོད་པའི་སྐབས་ནས་མི་རྣམས་ཀྱིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ནི་བོད་སྐད་ཡིག་གི་ཐོག་ནས་སློབ་ཁྲིད་བྱེད་སའི་སློབ་གྲྭ་གཅིག་པུ་དེ་ཡིན་པར་འཇོག་ཅིང་། དེ་མིན་བོད་ཁུལ་གྱི་གཞུང་གཉེར་སློབ་གྲྭ་ཁག་ཚང་མའི་ནང་གཟའ་འཁོར་གཅིག་ལ་བོད་ཡིག་གི་སློབ་ཚན་གཅིག་ཙམ་ཡོད་པ་ལས། གཞན་ཨང་རྩིས་དང་ལོ་རྒྱུས་སོགས་ཚང་མ་རྒྱ་སྐད་དུ་ཁྲིད་བཞིན་ཡོད་པ་ངོ་སྤྲོད་གནང་འདུག། 所以这个其实并不是仅仅关于用哪一种语言教学的问题，是关于他们民族自己传统的这种生活方式受到了很大的打压和侵害。 བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་འདི་ཉིད་བོད་སྐད་ཡིག་ལ་རྟེན་ཅིང་འབྲེལ་ནས་ཡོད་པས། གལ་ཏེ་བོད་ཀྱི་སྐད་ཡིག་ལ་སློབ་གཉེར་བྱེད་མ་བཅུག་ན། བོད་མི་རིགས་ཀྱི་རིག་གནས་འདི་མི་རབས་རྗེས་མར་བརྒྱུད་སྤེལ་བྱེད་ཐུབ་ཀྱི་མེད་པས། དེ་ནི་སྐད་ཡིག་གང་འདྲ་ཞིག་གི་སློབ་ཁྲིད་བྱེད་མིན་གྱི་གནད་དོན་ཙམ་མིན་པར། དེ་ནི་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ལ་རྡོག་རོལ་དང་བཙན་གནོན་ཤུགས་ཆེ་ཕོག་པ་ཞིག་རེད་ཅེས་བརྗོད་འདུག། ཡང་གོང་ཞུས་རྒྱ་རིགས་བུད་མེད་དེས་བོད་ནང་གི་བོད་མི་རྣམས་ཀྱིས་དབྱར་རྩྭ་དགུན་འབུ་དང་ཡུལ་སྐོར་གྱི་ཚོང་ལས་སོགས་ལ་བརྟེན་ནས་དཔལ་འབྱོར་གྱི་གནས་སྟངས་གང་ལ་གང་འཚམ་ཡག་པོ་ཡོད་ཀྱང་། ཁོང་ཚོའི་རིག་གཞུང་དང་ལྷག་པར་དུ་ལོ་ལྟར་ཕྱི་ཟླ་3་པའི་ནང་བོད་ས་ཡོངས་སུ་དོ་དམ་ནན་མོ་བྱེད་ཀྱི་ཡོད་པའི་གནས་སྟངས་ཧ་ཅང་ཚབས་ཆེན་ཡིན་པ། ཁོང་མོ་བོད་ལ་སོང་བའི་རྗེས་གཞི་ནས་ཤེས་རྟོགས་བྱུང་ཡོད་པ་ཡང་འགྲེལ་བརྗོད་གནང་འདུག། 但是他们的这种文化上面，包括他们每年3月份的传统的藏区严管月被打压，也非常的严重。所以这些东西都是我在去藏区之前没有经历过的。 དེ་ཡང་ཁོ་མོ་ཐེངས་ཤིག་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དུ་འགྲོ་རྒྱུར་རྔ་བ་བོད་རིགས་རང་སྐྱོང་ཁུལ་བརྒྱུད་ནས་སོང་སྐབས། ཏག་ཏག་ཕྱི་ཟླ་3་པ་ཡིན་པས། རྔ་བའི་སྲང་ལམ་ཡོངས་སུ་དྲག་ཆས་གྱོན་ཡོད་མེད་གཉིས་ཀའི་ཉེན་རྟོག་པས་ཁེངས་ཡོད་པ་བརྗོད་འདུག། སྐབས་དེར་ཁོ་མོ་འདུག་སའི་མགྲོན་ཁང་དེའི་ནང་དུ་ཡང་རྒྱ་རིགས་སྐྱེས་པ་མང་པོ་ཞིག་ཡོད་པ་དེ་དག་དང་ཁ་བརྡ་བྱེད་པའི་སྐབས་སུ། ཁོང་ཚོས་འདིར་ཚང་མ་ང་ཚོའི་མི་རེད། ཁྱེད་རང་བློ་བདེ་པོ་བྱས་ན་འགྲིག་གི་རེད་ཅེས་བརྗོད་ཡོད་པས། རྗེས་ལ་ཁོ་མོས་གཞི་ནས་མི་དེ་དག་ཚང་མ་ཁྲིན་ཏུའུ་ནས་རྔ་བར་ཕྱི་ཟླ་3་པའི་དོ་དམ་དམ་དྲག་གི་ཆེད་དུ་ཡོང་བའི་ཉེན་རྟོག་པ་ཡིན་པ་ཤེས་རྟོགས་བྱུང་ཟིན། རྔ་བ་ནི་རང་ལུས་མེར་སྲེག་བྱུང་སའི་ས་ཁུལ་ལྟེ་བ་ཞིག་ཡིན་པ་དང་། གཞུང་གིས་བོད་མི་ཚོས་ཁ་བྲལ་གྱི་ལས་དོན་སྤེལ་གྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་ཅིང་། ཡིན་ནའང་དོན་དངོས་ཐོག་རང་ལུས་མེར་སྲེག་གཏོང་མཁན་བོད་མི་མང་པོའི་ཁ་ཆེམས་ཀྱི་ནང་། བོད་རྒྱ་མི་རིགས་འཆམ་མཐུན་བྱེད་དགོས་པའི་ནང་དོན་འཁོད་ཡོད་པ་ཡང་ཁོ་མོ་ས་གནས་སུ་ཡོད་པའི་སྐབས་གཞི་ནས་ཤེས་རྟོགས་བྱུང་ཞེས་བརྗོད་འདུག། འདི་ལོའི་ཕྱི་ཟླ་7་པའི་ནང་རྒྱ་ནག་གཞུང་གིས་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་བཙན་གྱིས་སྒོ་བརྒྱབ་པའི་གནས་ཚུལ་ཐོས་སྐབས། ཁོ་མོ་ཡང་བོད་མི་ཚོ་ལྟར་ངུ་ཤོར་སོང་ཟེར། ལྷག་པར་དུ་སློབ་མ་རྣམས་སློབ་གྲྭ་སྒོ་བརྒྱབ་པར་སེམས་སྡུག་གིས་ངུ་བཞིན་པའི་བརྙན་པར་སྤེལ་བ་ཁག་གི་ཐོག་སེམས་ལ་གཡོ་འགུལ་ཐེབས་པའི་མཆན་མང་པོ་བཀོད་ཡོད་ཀྱང་། རྗེས་སུ་དེ་དག་ཚང་མ་ལྟ་མི་ཐུབ་པ་བཟོས་ཡོད་པས་མ་ཟད། བརྙན་སྤེལ་མཁན་དང་མཆན་འགོད་མཁན་མང་པོ་ཞིག་ཉེན་རྟོག་ལས་ཁུངས་སུ་འབོད་སྐུལ་བྱས་ཏེ། ཁས་ལེན་ཡི་གེ་སྤྲད་བཅུག་པ་དང་མི་འདོད་པ་ག་རེ་འདུག་ཟེར་ནས་སྡིགས་ར་བསྐུལ་ཡོད་པ་ཡང་གསུངས་འདུག། 但是他的这个评论很多都被删掉了，然后很多人写评论或者转发这个视频的人都会就直接被叫到公安局去，让他写保证书，训斥他为什么是你有什么不满的。 དེ་ཡང་ཁོ་མོའི་སེམས་ལ་ཚོར་བ་ཆེ་ཤོས་སྟེར་བའི་མཆན་ཞིག་ནི། ང་ཚོ་རྭ་རྒྱ་གྲོང་སྡེ་ལ་སློབ་གྲྭ་འདི་མ་གཏོགས་གང་ཡང་མེད་མོད། ད་ཆ་སློབ་གྲྭ་འདི་ཡང་སྒོ་བརྒྱབ་ནས་ང་ཚོ་ལ་ཅི་ཡང་ལྷག་ཡོད་མ་རེད། རྭ་རྒྱ་གྲོང་སྡེ་གྱི་མི་ཚང་མ་ངུ་བཞིན་འདུག། མགོ་ལོག་ཁུལ་ཡོངས་ཀྱི་མི་རྣམས་ངུ་བཞིན་འདུག། བོད་ས་ཡོངས་ཀྱི་མི་རྣམས་ངུ་བཞིན་འདུག། གལ་ཏེ་ལོ་ངོ་10་ལྷག་གི་སྔོན་དུ་ཡིན་ན་ང་ཚོ་ཁྲོམ་གཞུང་ལ་སོང་ནས་ངོ་རྒོལ་བྱེད་སྲིད། ཡིན་ནའང་ད་ཆ་ང་ཚོས་ཅི་ཡང་བྱེད་ཕོད་ཀྱི་མི་འདུག། ད་ཆ་ང་ཚོ་སྐད་ཤུགས་ཅུང་ཆེ་ཙམ་བྱས་ནས་ངུས་ན་ཡང་གཞན་གྱིས་གོ་རྒྱུར་སྐྲག་གི་འདུག་ཞེས་པ་སོགས་ཡ་ང་བའི་མཆན་མང་པོ་ཞིག་བཀོད་ཡོད་པ་འགྲེལ་བརྗོད་གནང་འདུག། 我们现在什么都不敢做，我们现在连哭得大声一点都怕被别人听见了，就是那种特别特别无力的感觉。很多人都是这样子。 དེ་བཞིན་ཁོ་མོ་དང་འབྲེལ་བ་ཡོད་པའི་དགེ་རྒན་ཚོས་བརྗོད་ན། སློབ་གྲྭ་སྒོ་བརྒྱབ་པའི་ཉིན་དེ་དག་གི་རིང་ཁ་པར་མང་པོ་ཡོང་གི་ཡོད་པ་དང་། ཕར་ཕྱོགས་ནས་སྐད་ཆ་ཚིག་གཅིག་གཉིས་ལས་བཤད་མི་ཐུབ་པར་ངུ་གི་ཡོད་པ་དང་། དགེ་རྒན་ཚོས་ཀྱང་ཁ་པར་ཁ་མ་བཀག་པར་ཁོང་ཚོའི་ངུ་སྐད་ལ་ཉན་ནས་སྡོད་ཀྱི་ཡོད་པ་དེ་ནི། ཅི་འདྲའི་རོགས་མེད་དང་ནུས་མེད་ཀྱི་གནས་སྟངས་ཡ་ང་བ་ཞིག་རེད་ཅེས། དེ་སྔ་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དུ་ལས་ཀ་བྱེད་མྱོང་མཁན་རྒྱ་རིགས་བུད་མེད་ཞིག་གིས། 不明白ཞེས་པའི་རྒྱ་སྐད་ཀྱི་ལས་རིམ་ཞིག་ལ་ངོ་སྤྲོད་གནང་འདུག་པ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན།